རྒྱལ་རྩེ་རྫོང་གི་ས་བབ་དང་མི་སྣ་ངོ་སྤྲོད། དེ་ཡང་རྒྱལ་རྩེ་རྫོང་ནི་ཤར་ངོས་གནོད་སྦྱིན་གངས་བཟང་ངམ་དེའི་རི་རྒྱུད་ཁ་རོ་ལ་དང་། ལྷོ་ངོས་ཉང་ཆུ་གཙང་པོའི་ཆུ་འགོའི་མཚམས་དང་ཁང་དམར་རྫོང་། ནུབ་ངོས་པ་སྣམ་རྫོང་། བྱང་ངོས་རིན་སྤུངས་རྫོང་བཅས་དང་འབྲེལ་ཡོད། དེ་ཁུལ་དུ་རྒྱུག་པའི་གཙང་པོ་ལ་ཉང་ཆུ་གཙང་པོ་ཞེས་ཟེར། དེ་ཡང་ཉང་ཆུ་ཞེས་པ་ནི་སློབ་དཔོན་པད་མ་འབྱུང་གནས་རྗེ་འབངས་25་དང་བཅས་གནོད་སྦྱིན་གངས་བཟང་གི་རྩེ་མོར་བྱོན་ཏེ་ས་གཞི་བྱིན་གྱིས་བརླབས། དེའི་ཁུལ་དུ་ལྷའི་དབང་པོ་བརྒྱ་བྱིན་གྱིས་ཤེལ་གྱི་བུམ་པ་བདུད་རྩིས་གང་བ་ཞིག་སློབ་དཔོན་ལ་ཕུལ་ཏེ། ལྷའི་བདུད་རྩིའི་རོ་མྱང་དུ་གསོལ་ཞེས་ཞུས་པས། སློབ་དཔོན་གྱིས་བདུད་རྩིའི་བུམ་པ་ཟད་མི་ཤེས་པས་བྱིན་གྱིས་བརླབས། རྗེ་འབངས་25་ལ་བདུད་རྩིའི་བུམ་པ་བསྐྱིས་ཏེ། རིགས་ཀྱི་བུ་ལྷའི་བདུད་རྩིའི་རོ་མྱང་བར་བྱའོ་ཞེས་གསུངས་པས། ཡུལ་གྱི་མིང་ལ་ཉང་ཞེས་དང་། དེ་ནས་བུམ་པ་ཐོགས་ཏེ་གནོད་སྦྱིན་གངས་བཟང་གི་རྩེར་བདུད་རྩི་ནས་བླུགས་ཏེ་བྱིན་གྱིས་བརླབས་པས། དེ་ལས་བཞུར་བའི་ཆུ་རྒྱུན་ལ་ཉང་ཆུ་ཞེས་ཐོགས། ཆུ་བོ་དེ་རྒྱལ་རྩེའི་ཁུལ་དུ་སླེབས་སྐབས་ཉང་རོའི་ཆུ་བོ་སོགས་དང་འདུས་ཡོད་པ་དང་། ཡུལ་དེའི་གྲོང་ཚོ་ཡན་ལ་ཉང་སྟོད་དང་དེ་མན་ལ་ཉང་སྨད་ཞེས་ཟེར། ཡུལ་དེར་འཁྲུངས་པའི་གྲགས་ཅན་གྱི་མི་སྣ་ནི་རྗེ་ཙོང་ཁ་པའི་དངོས་སློབ་རྒྱལ་ཚབ་དར་མ་རིན་ཆེན་སྤྱི་ལོ་1365་ལོར་ཉང་སྟོད་རི་ནང་དུ་སྐུ་འཁྲུངས་པ་དང་། དགའ་ལྡན་ཁྲི་ཐོག་32་པ་ཚུལ་ཁྲིམས་ཆོས་འཕེལ་འབྲོང་རྩེར་སྐུ་འཁྲུངས། བོད་ཀྱི་གསོ་རིག་མཁས་པ་གཡུ་ཐོག་གསར་མ་ཡོན་ཏན་མགོན་པོ་སྤྱི་ལོ་1136་ལོར་ཉང་སྟོད་གུ་ཤྲི་རི་ཐང་དུ་སྐུ་འཁྲུངས། འབྲུག་པ་བཀའ་བརྒྱུད་སྲོལ་གཏོད་པ་གྲུབ་ཆེན་གླིང་རས་པ་པདྨ་རྡོ་རྗེ་སྤྱི་ལོ་1128་ལོར་ཉང་སྟོད་དུ་འཁྲུངས། རྒྱ་རས་ཡེ་ཤེས་རྡོ་རྗེ་སྤྱི་ལོ་1161་ལོར་ཉང་སྟོད་དུ་སྐུ་འཁྲུངས། གཙང་སྨྱོན་ཧེ་རུ་ཀ་རུས་པའི་རྒྱན་ཅན་སྤྱི་ལོ་1452་ལོར་ཉང་སྟོད་སྟག་ཚང་དུ་སྐུ་འཁྲུངས་པ་བཅས་སོ།